ཚང་མ་ལ་གཟའ་ལྷག་པ་ལ་བཀྲ་ཤིས་བདེ་ལེགས། ང་བཀའ་སློབ་ཀློག་སྐོར་ཨ་ནི་མགོན་པོ་ཀ་ཁ་ག་ང་ཀློག་སྐོར། དང་པོ་ང་མགོན་པོ་ཙིས་ཙིས་སྦྱང་གི་ཡོད། དེ་ནི་ཁོ་རང་ཀློག་པར་ད། དེས་མ་ཚད་ཕྲུ་གུ་སྐྱེས་ནས་བདུན་ཕྲག་ཁ་ཤས་ཀྱི་དུས་ཡུན་ནི་ཕྲུ་གུའི་ཀླད་པ་ཡར་རྒྱས་འགྲོ་བའི་དུས་ཚོད་ཧ་ཅང་གལ་ཆེན་པོ་ཡིན་ཞིང་། དེའི་རིང་ཕྲུ་གུ་ཨ་མའི་གཟུགས་པོ་དང་སྦྱར་ནས་ཉར་རྒྱུ་ཧ་ཅང་གལ་ཆེན་པོ་ཡིན། དེའི་ཕྱིར་གཟུགས་པོའི་ནུས་པ་ཉིད་ཀྱང་གཞན་གྱི། ད་ར་ཏ་ཏྲ་ན་རོ་ཏྲོ་ད་ཞབས་ཀྱུ་དྲོད་དང་བྱམས་བརྩེ་ལ་ལྟོས་དགོས་པ་དོན་ཅི་ཡོད། ད་མགོན་པོ་ལགས། ཀ་ཁ་ག་ང་ཅ་ཆ་ཇ་ཉ་ཏ་ཐ་ད་ནི་པ་ཕ་བ་མ་ཙ་ཚ་ཛ་ཝ་ཤ་ས་ཨ་ཡ་ར་ལ་ཤ་ས་ཧ་ཨ། ཚང་མ་ལ་བདེ་མོ་བྱོས། རྗེས་མ་གཟའ་ལྷག